བྱ་དར་ཕུན་ཚོགས་དབང་ཕྱུག་ཨ་ནི་མིང་གཞན་ལ་གྲུབ་ཐོབ། ད་ཁོང་ཉེ་ཆར་གློ་བུར་དུ་སྐུ་ཚེ་མ་བརྟན་པའི་གནས་སྟངས་ཐོག་ནས་དེ་རིང་འདིར་ད་གང་ལྟར་སྨོན་ལམ་མཆོད་འབུལ་མྱ་ངན་རྗེས་དྲན་གྱི་འདུ་ཚོགས་འདི་ལ་ཁ་སང་ཚེ་བརྟན་ལགས་ཀྱིས་ལ་ཁ་པར་སླེབས་བྱས་ནས་དེ་འདྲ་ཞིག་གོ་སྒྲིག་བྱེད་ཀྱི་ཡོད། འོ་ནི་དེ་ལ་སྐད་ཆ་བཤད་དགོས་རེད་གསུངས་འདུག་ཨ་ནི་ངས་དེ་དུས་ཞུ་རྒྱུ་ཅིག་ད་ང་སྤྱིར་བཏང་གྲུབ་ཐོབ་ལགས་བཙོན་འོག་ནང་བསྡད་པའི་ལོ་རྒྱུས་དེ་ཚོ་ང་ཞེ་པོ་ཅིག་ཞུ་ཡ་མེད་ཟེར་ན། ད་སྐད་ཆ་བཤད་དགོས་ལབ་ན་ཨ་ནི་ངས་བཤད་ཆོག་ཞུ་ཡིན་ར། དེ་བྱེད་དུས་ད་སྤྱིར་བཏང་ཅིག་སྐད་ཆ་བཤད་ཡག་གི་སེམས་ཁམས་རེད། ད་ཅིག་ང་རང་གི་གྲུབ་ཐོབ་ལགས་བཙོན་འོག་ནང་ཡོད་པའི་གི་གནས་སྟངས་སྐོར་ལ་ཆ་རྒྱུས་ཞུ་གི་མེད་དུས་སྐད་ཆ་ག་འདྲ་ཆགས་ཀྱི་ཡོད་མེད་ཧ་གོ་མ་སོང་བ། ཡིན་ན་ད་ངས་ཚིག་ཁ་ཤས་ཅིག་ཞུ་ཡག་འབད་བརྩོན་ཞུ་གི་ཡིན། ཁོ་རང་ལ་མཐའ་མའི་ཕེབས་སྐྱེལ་གྱི་ཆེད་དུ། དེ་ངས་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ད་རྒྱ་ཆེ་ས་ནས་བསམ་བློ་གཏོང་ན། ཁོ་རང་བོད་རྒྱལ་ཁབ་ཀྱི་ཆབ་འབངས་ཀྱི་ནང་ལོགས་ནས་དངོས་གནས་ཀྱི་རྒྱལ་གཅེས་པ་མིང་དོན་མཚུངས་པ་ཅིག་དཔའ་བོ་ལབ་མཁན་མང་པོ་ཡོད་རེད། རྒྱལ་ཚོང་བ་དེ་ཚོ་ལ་དཔའ་བོ་བཟོ་བྱས་ནས་བོད་པའི་རྒྱལ་དར་གཡུག་བསྡད་པ་བྱུང་ཡོད་རེད། ང་ཚོ་གི་ལོ་རྒྱུས་ཀྱི་ནང་ལོགས་ལ་རེད་བ། ད་དངོས་གནས་ཀྱི་ཁོང་འདྲ་བོ་ཅིག་ལ་ད་རྒྱལ་གཅེས་དཔའ་བོ་ལབ་ཡིན་ན་མིང་དོན་མཚུངས་པ་གི་དཔའ་བོ་ཅིག་ཆགས་བསྡད་ཡོད་རེད། བོད་རྒྱལ་ཁབ་ཀྱི་དཔའ་བོ་ཅིག་ཆགས་བསྡད་ཡོད་རེད། ཡུལ་ཡར་ལངས་ཀྱི་སྤོབས་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་མི་ཆགས་ནས་དངོས་གནས་བྱས་པ་ཡིན་ན། ད་ལྟའི་གི་ང་ཚོའི་སྐྱ་ཆད་ངོ་ཐུག་གི་དུས་ཚོད་འདི་ལ་ལུང་ཚན་གྱི་ཞེན་ཁོག་བྱེད་ཡ་དེ་ང་ཚོ་ལ་དངོས་གནས་བྱས་ན་གནས་སྟངས་དེ་ཡོད་མ་རེད། ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མ་དགོས་ཡག་གི་ལུང་ཚན་གྱི་ཞེན་ཁོག་གྲུབ་མཐའ་གི་ཞེན་ཁོག་བྱེད་བསྡད་ཡག་གི་གནས་སྟངས་ཅིག་གི་ནང་ལོགས་ལ། ལྷག་པར་དུ་ཅིག་འོས་བསྡུ་དང་དེ་འདྲའི་བརྒྱུད་རིམ་ནང་ལོགས་ལ་ལུང་ཚན་གྱི་ཞེན་ཁོག་ཞེ་པོ་བྱེད་ཀྱི་ཡོད། ད་དངོས་གནས་ཀྱི་ལུང་ཚན་ལ་ཞེན་ཁོག་ཡོད་ན། དབུས་གཙང་ཆོལ་ཁ་གི་ངོས་ནས་ཡིན་པ་ཡིན་ན་འདྲ། ལྷོ་ཁ་གི་ངོས་ནས་ཡིན་ན་འདྲ། དངོས་གནས་ཀྱི་ལུང་ཚན་གྱི་ངོས་ནས་ཆོལ་ཁ་ངོས་ནས་སྤོབས་པ་བྱེད་ཀྱི་མི་གཅིག་ད་ཁོང་ཆགས་ཀྱི་ཡོད། ཞེན་ཁོག་ལ་རྒྱ་བྱེད་ཡ་ཡིན་ན་ད་ཁོང་གི་སྐུ་པར་གནམ་ལ་ཚར་བྱས་ནས་ཞེན་ཁོག་བྱེད་པ་ཡིན་ན་བྱེད་རིན་ཡོད་པའི་གི་མི་ཅིག་ཆགས་ཀྱི་ཡོད་རེད། རྒྱལ་ཁབ་ཀྱི་ངོས་ནས་བསམ་བློ་གཏོང་ན་འདྲ། ལུང་ཚན་གྱི་ངོས་ནས་བསམ་བློ་གཏོང་ན་འདྲ། གྲོང་པ་གི་ངོས་ནས་བསམ་བློ་གཏོང་ན་དངོས་གནས་ཀྱི་སྤོབས་པ་བྱས་ན་ངོ་གནོང་མ་དགོས་ཡ་གི་དཔའ་བོ་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་ང་ཚོ་གི་ཅིག་སྤོབས་པ་བྱེད་ས་ཞེན་ཁོག་བྱེད་ས་དེ་མ་ནོར་བ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་དྲན་འདུག་སྒེར་གྱི་མི་ཚེ་གི་རིན་ཐང་ངོས་ནས་བསམ་བློ་གཏོང་ན་འདྲ། བོད་སྤྱི་ཡི་ག་རེ་ལབ་དགོས་རེད་ད། སྤྱི་ཆོས་ཀྱི་ངོས་ནས་བསམ་བློ་གཏོང་ན་འདྲ། ང་ཚོ་གི་དངོས་གནས་ཀྱི་ད་ལ་རྒྱ་ཞེན་ཁོག་ལབ་ཡ་དང་ཨ་ནི་ཅིག་སྤོབས་པ་བྱེད་ཡ་ཅིག་ནི་མི་ཁོང་འདྲ་བོ་ལ་ལ་རྒྱ་ཞེན་ཁོག་དང་སྤོབས་པ་བྱེད་པ་ཡིན་ན་བྱེད་རིན་ཡོད་པའི་མི་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། ད་གྲུབ་ཐོབ་ལགས་གློ་བུར་དུ་སྐུ་ཚེ་མ་བརྟན་པ་དེ་གི་གནས་ཚུལ་དེ་མཐོང་ཡོང་དུས་སོ་སོ་དེ་དུས་སྤྱི་ཚོགས་དྲ་ལམ་ལ་བྲིས་རྒྱུ་བྱུང་། ད་ལྟའི་དུས་ཚོད་ལ་བོད་སྐྱ་ཆད་ངོ་ཐུག་གི་དུས་ཚོད་རྒྱལ་ཁབ་ཤོར་རོ། མིའི་ལུང་པ་ལ་ས་མཐའ་ནས་ས་མཐའ་ལ་ཁ་འཐོར་གྱི་ནས་འདི་འདྲ་གི་སྐྱ་ཆད་ངོ་ཐུག་གི་དུས་ཚོད་ཅིག་ལ། ད་ང་ཚོ་མི་ཡི་གྲངས་ཀ་གི་ཆ་ནས། ལྷག་པར་དུ་མིའི་སྤུས་ཚད་ཀྱི་ཆ་ནས། ད་མི་སྤུས་དང་མིའི་གྲངས་ཀ་གཉིས་ཀ་གི་ཆ་ནས་ང་ཚོ་ལ་ཕངས་སེམས་སྐྱེ་དགོས་ཀྱི་ད་མི་གཅིག་མེད་པ་ཆགས་པ་རེད། དེ་དངོས་གནས་ང་ཚོ་བོད་སྤྱི་ལ་བསམ་བློ་གཏོང་ན་ཁ་སྐམ་པོ་གི་སྐད་ཆ་མ་རེད། སེམས་གཏིང་ནས་ང་འདྲ་བོ་བྱས་ན་གཏམ་ངན་དེ་གོ་བའི་སྐབས་ལ་ཕངས་སེམས་སྐྱེས། ཕངས་སེམས་སྐྱེ་དགོས་དེ་རྒྱུ་མཚན་གཉིས་ཡོད། ང་འདྲ་བོ་བྱས་ན་ཁོ་རང་ལ་རྒྱུས་གང་ལ་གང་འཚམ་ཞིག་ཡོད་པའི་ཆ་ནས། ཁོང་དང་མཉམ་དུ་བཙོན་ཁང་ནང་ལོགས་ལ་མི་ཚེ་སྐྱེལ་བྱས་ནས་ཁོང་ལ་རྒྱུས་བྱེད་ཡག་གི་གནས་སྟངས་དེ་ང་ལ་མ་བྱུང་བ་རེད་དེ། བཙན་བྱོལ་ནང་ལ་སླེབས་ཚར་བའི་གི་རྗེས་ལ་རྡ་རམ་ས་ལའི་རི་རྡོག་རྡོག་དེ་སྒང་ལ་བོད་རྒྱལ་ཁབ་ལ་དེ་སླར་གསོ་བྱེད་ཡག་གི་རེ་བ་གཅིག་དང་འདུན་པ་གཅིག་དང་དེའི་སྡུག་བསྔལ་དང་ན་ཟུག་གཅིག་མཉམ་དུ་འཁྱེར་བྱས་ནས་ལས་ཀ་གང་ལ་གང་འཚམ་ཅིག་བྱེད་ཡག་རག་པ་རེད། ཁོ་རང་དང་མཉམ་དུ། ཁོ་རང་བོད་ཀྱི་9་13་ལ་ནི་ཆབ་སྲིད་བཙོན་པ་ཟུར་པ་གི་ཚོགས་པ་དེ་གི་དྲུང་ཆེ་གནང་བའི་སྐབས་ལ། ང་དེ་དུས་རྡ་རམ་ས་ས་གནས་གཞོན་ནུའི་རྒྱུན་ལས་བྱེད་བྱས་ནས་ང་ཚོ་ལས་ཀ་མང་པོ་མཉམ་དུ་བྱེད་ཡག་བྱུང་བ་རེད། ད་ག་ཚོད་ཁོ་རང་དགོངས་པ་རྫོགས་ཚར་བའི་རྗེས་ལ་རྡ་རམ་ས་ལ་ལ་རང་བཙན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་འགོ་ཁྲིད་བྱས་ནས་བདེ་དོན་གྱི་ཚོགས་ཁང་ནང་ལོགས་ལ་ཁོ་རང་ལ་མཆོད་འབུལ་སྨོན་ལམ་ཅིག་བྱས་བཞག་ས་ཆ་དེ་ག་རང་ལ་དེ་དུས་ཁང་པ་སྒོར་ཏོ་ཅིག་མ་གཏོགས་ཡོད་མ་རེད་དེ། དེའི་ནང་ལོགས་ལ་ད་ང་ཚོ་ཅིག་བོད་རྒྱལ་ཁབ་སླར་གསོ་གི་རེ་བ་དང་འདུན་པ་དང་རྨི་ལམ་དང་ན་ཟུག་གི་ཆེད་དུ་ཚོགས་འདུ་མང་པོ་ཚོགས་མྱོང་བ་རེད། ཁོ་རང་མཉམ་དུ། ད་ཁ་སང་རྡ་རམ་ས་ལ་ལ་ཁོ་རང་གྲོངས། འདི་ནས་གྲོངས་ཚར་བའི་རྗེས་ལ་རྡ་རམ་ས་ལ་ལ་བརྩོན་འགྲུས་ལགས་ཁོང་ཚོ་གིས་གོ་སྒྲིག་བྱས་ནས་མྱ་ངན་མཆོད་འབུལ་སྨོན་ལམ་བྱེད་ཡག་གི་པར་དང་གནས་ཚུལ་མཐོང་བའི་སྐབས་ལ་དེ་ཚོ་དྲན་གསོ་ཡག་འདྲ་བོ་བྱུང་སོང་ར། ད་དེ་ག་ནང་བཞིན་9་13་གི་ད་ལྟ་ལས་དབང་ལ་བཀོད་ན་ར་དེ་ལས་ཤག་ལ་བཀོད་ན་ར་དེའི་ཐོག་ཁ་ལ་མཚམས་རེ་ཅིག་དགོང་དག་ཕྱི་པོ་བར་དུ་ང་ཚོ་སྐད་ཆ་བཤད་བྱས་ནས་ཅིག་ད་རྒྱལ་ཁབ་ཀྱི་ཅིག་སླར་གསོ་བྱེད་ཡག་གི་རེ་བ་འདུན་པ་རྨི་ལམ་ལབ་ན་འདྲ། སྤྱི་ཚོགས་ཀྱི་ཞེན་ཆགས་དང་ཅིག་ད་བློ་ཁ་མ་ཁེངས་པ་གི་ན་ཟུག་ལབ་ན་འདྲ། ད་དེ་འདྲའི་གི་གང་ལྟར་ཅིག་སྤྱི་ཚོགས་ཀྱི་སྐད་ཆ་མང་པོ་ཅིག་ཁོ་རང་མཉམ་དུ་བཤད་ཡག་གི་གོ་སྐབས་ང་འདྲ་བོ་ལ་བྱུང་མྱོང་། དེ་བྱེད་དུས་ད་དེ་སོ་སོ་ངོ་ཤེས་པ་གི་གྲོགས་པོ་ཅིག་ཡིན་པའི་ཆ་ནས་དེ་རིང་ངས་ཕེབས་སྐྱེལ་གྱི་ཆེད་དུ་བཀའ་མོལ་དེ་ཞུ་གི་ཡོད་རེད་བ། དེ་ནི་ང་འདྲ་བོ་ཆ་བཞག་ན་ད་ད་གིན་གོང་ལ་བཀའ་མོལ་ཞུ་མཁན་དེ་ཚོས་ཞུ་བ་ནང་བཞིན་ཨ་རིའི་ས་ཐོག་ལ་དང་པོ་2012ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་གི་འོག་ནས་བྱང་ཨ་རི་གི་རྒྱལ་སྤྱིའི་རང་བཙན་ཚོགས་ཆེན་བསྐོང་བའི་སྐབས་ལ་ཨ་ནི་ཁོ་རང་དེ་དུས་ནིའུ་ཡོག་ལ་ཡོད་རེད། ད་ང་ཚོ་ལོ་མང་པོ་རྗེས་ནས་དེ་དུས་ཨ་ནི་ཡང་བསྐྱར་ཐུག་པ་གི་གནས་སྟངས་ཀྱི་བརྒྱུད་རིམ་དེ་ད་ད་གིན་བཤད་རྒྱུ་དེ་རེད། དེ་འདྲ་བྱས་ནས་ང་ཚོ་མུ་མཐུད་ནས་ཁོ་རང་དང་མཉམ་དུ་ད་ང་ཚོ་ཅིག་ལུང་པ་གི་ལུང་ཚན་གྱི་འབྲེལ་བ་ཡོད་མ་རེད། སྤུན་སྤུན་ཀྱག་གི་འབྲེལ་བ་ཡོད་མ་རེད་དེ། ང་ཚོ་མི་མང་པོ་ཅིག་ལ་ཐུན་མོང་གི་རེ་བ་རྒྱབ་ས་གཅིག་དེ་རྒྱལ་ཁབ་སླར་གསོ་ལབ་ཡ་གི་རེ་བ་གཅིག་བོད་རང་བཙན་སླར་གསོ་ལབ་ཡ་གཅིག་གི་རེ་བ་དེ་གི་དེ་སྣེ་མོ་དེ་ནི་མི་མང་པོ་ཅིག་འབྲེལ་བ་ཆགས་ཡོད་པའི་ནང་ལོགས་ནས་ཁོང་དང་ང་འབྲེལ་བ་ཆགས་ཡ་དེ་ཡང་རང་བཙན་སླར་གསོ་གི་རེ་བ་གི་སྣེ་མོ་དེ་ནི་མཉམ་དུ་འབྲེལ་བ་ཆགས་རྒྱུ་ཅིག་ཆགས་འདུག་ད་དེའི་ནང་ལོགས་ལ་བློ་ཁ་མཐུན་པ་བྱུང་ཡོད་རེད། མ་མཐུན་པ་བྱུང་ཡོད་རེད། སྣ་ཚོགས་པ་ཅིག་བྱུང་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཁོ་རང་སྤྱིར་བཏང་ཅིག་ཁུ་སིམ་པོ་བསྡད་དགོས་མཁན་གྱི་མི། སྤྱི་ཚོགས་ལ་ཞེ་པོ་འབྲེལ་བ་མི་བཟོ་མཁན་གྱི་མི་ཅིག་རེད། རྒྱུས་ཡོད་མཁན་ཧ་གོ་ནི་ཧ་གོ་གི་རེད། རྒྱུས་ཡོད་མཁན་གྱི་རེད་བ། བརྒྱུད་རིམ་དེའི་ནང་ལོགས་ལ་ང་ཚོ་བློ་ཁ་མཐུན་པ་བྱུང་ཡོད་རེད། མ་མཐུན་པ་བྱུང་ཡོད་རེད། ངས་དཔེ་མཚོན་ཅིག་ཞུས་པ་ཡིན་ན་གལ་གནད་འགག་ཡོད་མ་རེད། ལོ་ཁ་ཤས་ཀྱི་སྔོན་ལ་ནིའུ་ཡོག་ལ་རྒྱལ་སྤྱིའི་རང་བཙན་ཚོགས་ཆེན་དེ་ཚོགས་པའི་སྐབས་ལ། ངས་ཁོ་རང་གཅིག་ཚོགས་འདུ་དེ་ལ་གཅིག་ཕེབས་ཐུབ་ན་ཡག་པོ་འདུག་ངས་དེ་ཞུ་བའི་སྐབས་ལ་ཁོ་རང་གིས་ཕེབས་ཡག་གི་འདུན་པ་གནང་གི་མི་འདུག་དེ་ནི་ཕེབས་ཡོད་མ་རེད། དེ་མ་ཕེབས་པའི་རྒྱུ་མཚན་གྱིས་ངེད་གཉིས་བར་ལ་ཁོ་སྐད་ཆ་ཐོག་མའི་ལམ་ན་བློ་ཁ་མཐུན་མི་མཐུན་གྱི་ཆ་ནས་རྒྱུན་རིང་པོ་ཅིག་རྗེས་ལ་འབྲེལ་བ་བྱུང་མ་སོང་། ད་དེ་ཁོ་རང་ཁོ་རང་གི་ཐག་གཅོད་ཀྱི་རེད། ངས་དེ་ལ་བརྩི་བཀུར་ཞུ་གི་ཡོད། ང་ང་རང་ང་རང་གི་འདུན་པ་ཅིག་ཡོད་རེད། ངས་འདུན་པ་དེ་ཁོང་ལ་ཞུས་པ་རེད། དེ་བརྩི་བཀུར་མ་བྱེད་ཆོག་གི་རེད། བློ་ཁ་མ་མཐུན་པ་ཆོག་གི་རེད། དེ་གས་ཧང་སང་ཡ་གས་མ་རེད། ཡིན་ན་སྟབས་ཡག་ཅིག་ལ་ད་ཁོ་རང་མ་གྲོངས་པའི་བདུན་ཕྲག་གཉིས་ཀྱི་སྔོན་ཏག་ཏག་ངེད་གཉིས་ཇག་སན་ཡང་གི་ཐུག་སོང་། ཐུག་བྱས་ནས་ངེད་གཉིས་སྐད་ཆ་བཤད་ལག་པ་གཏོང་ཅིག་ད་ཅིག་དེ་འདྲ་བྱས་ནས། སྐར་མ་ཁ་ཤས་ཀྱི་སྐད་ཆ་བཤད་ནས་ད་ངེད་གཉིས་ཉི་མ་གཅིག་ཁ་ལག་ཅིག་མཉམ་དུ་ཟ་ག་འགྲོ་དགོས། དེ་ལབ་ཡིན། ངེད་གཉིས་ཕར་ཚུར་ལ་གཉིས་ཀ་གི་ཅིག་གཉིས་མོས་ད་ཁ་ལག་དེ་མཉམ་དུ་ཟ་ཡག་གི་གནས་སྟངས་བྱུང་ཡོད་མ་རེད། འཆི་བདག་ལ་བཙན་པོ་དེ་གས་ད་ཁོང་ཕེབས་ཚར་བ་རེད། དེ་རེད་བ། ཡིན་ན་ལས་ད་མཐའ་མ་དེ་ང་ཚོ་ཚང་མ་དེ་ག་རང་རེད། ལམ་ཁ་དེ་ག་རང་ནས་འགྲོ་ཡ་རེད། ང་ཚོ་ཚང་མ་ལོ་ག་ཚོད་བསྡད་ཀྱི་ཡོད་མེད་ལ་མ་ལྟོས་པའི་ཁོ་རང་ཕོ་ལོ་51ལ་འགྲོ་བ་རེད། ང་དང་ལོ་ཟླ་ད་ལོ་གཅིག་གཉིས་གཅིག་གི་ཁྱད་པར་འདུག་མི་ཤེས། མི་གཉིས་ལོ་མཉམ་མི་ཤེས་རེད་བ། གནས་སྟངས་དེ་རེད་ཅེ་ན་ང་ཚོ་ཚང་མ་དེ་ག་རང་རེད། འགྲོ་ཡ་ལམ་ཁ་དེ་ག་རང་རེད། ད་དཔེ་ཆ་བཞག་ན་ང་འདྲ་བོ་ཅིག་ལ་གཅིག་བྱེད་དུས་བསོད་བདེ་དཔེ་གོ་མེད་ལབ་གི་ཡོད་ན་ག་རེ་ཡིན་ན་ད་དེ་ཧ་གོ་མ་སོང་། གཅིག་བྱས་ན་ད་ཀླད་ཕོ་རུས་རེད་བ། ད་ལ་རྒྱ་དམ་ཚིག་མི་ནི་དམ་ཚིག་ཡོད་པའི་གི་སྐལ་བ་བཟང་པོ་ཅིག་ཡིན་གྱི་རེད། གང་ལྟར་ག་རེ་ཡིན་མིན་ལ་མ་ལྟོས་པའི་ང་འདི་ནིའུ་ཡོག་གི་ས་ཐོག་ལ་2013ལ་འབྱོར་བྱས་ནས་ད་ལོ་དགུ་འགྲོ་གི་འདུག་ལོ་དགུ་དེ་ནང་ལོགས་ལ་ངས་རྒྱལ་གཅེས་དཔའ་བོ་གསུམ་ལ་ཕེབས་སྐྱེལ་གྱི་མྱ་ངན་གྱི་གཏམ་བཤད་བྱེད་དགོས་ཡ་ཆགས་སོང་། དང་པོ་དེ་རྒྱལ་གཅེས་དཔའ་བོ་སྐུ་ངོ་ཀརྨ་ཆོས་འཕེལ་ལགས་གྲོངས་ནས། ཡང་དེ་དུས་ད་ལྟ་གོ་སྒྲིག་གནང་མཁན་ཚོ་གིས་མཆོད་འབུལ་སྨོན་ལམ་གྱི་གོ་སྒྲིག་བྱེད་པའི་སྐབས་ལ་ཡང་སྐུ་ངོ་ཀརྨ་ཆོས་འཕེལ་ལགས་ལ་མྱ་ངན་གྱི་ཕེབས་སྐྱེལ་ཞུ་ཡག་གི་གཏམ་བཤད་བྱེད་དགོས་ཡ་ཆགས་སོང་། དེ་ནས་དེའི་རྗེས་ལ་ད་རྒྱལ་སྤྱིའི་ལས་འགུལ་བ་ཚེ་རིང་ལྷུན་གྲུབ་ལགས་ང་ཚོ་ཚང་མ་གིས་ཤེས་ཡོད་རེད། ལོ་ཁ་ཤས་ཀྱི་སྔོན་ལ་ཁོ་རང་སྐྲན་ནད་ཀྱི་རྐྱེན་པས་ཀྱི་དགོངས་པ་རྫོགས་པ་རེད། དེ་གི་སྨོན་ལམ་གོ་སྒྲིག་དེ་ད་ལྟ་གོ་སྒྲིག་གནང་མཁན་ཚོ་གིས་བྱས་རེད། ཡང་དེ་གི་མྱ་ངན་ཕེབས་སྐྱེལ་གྱི་མྱ་ངན་གཏམ་བཤད་དེ་ངས་བྱེད་དགོས་ཡ་ཆགས་སོང་། ད་དེ་རིང་གྲུབ་ཐོབ་ལགས་ལ་ཕེབས་སྐྱེལ་གྱི་མྱ་ངན་གཏམ་བཤད་དེ་བྱེད་ཀྱི་ཡོད། དེ་གཅིག་བྱེད་དུས། ཕོ་བསོད་ཟད་ཀྱི་དཔྲལ་མགོ་དེ་རྡོ་ལ་ཐུག་རྡོ་ལེབ་ལེབ་མ་གཏོགས་ཟོར་ལ་ཐུག་ལབ་ནང་བཞིན་བསོད་བདེ་དཔྲལ་མགོ་མེད་པའི་རྒྱུ་མཚན་གྱིས། ངའི་མིག་གི་མདུན་ནས་རྒྱལ་གཅེས་དཔའ་བོ་རེ་རེ་བཞིན་དུ་ཕེབས་འགྲོ་བ་དེ་ང་བསོད་བདེ་མེད་ཡིན་གྱི་རེད། གཅིག་བྱེད་དུས་གྲོངས་འགྲོ་མཁན་དེ་ཚོ་དང་ང་ཚོ་བར་ལ། མི་སྒེར་གྱི་བློ་ཁ་མཐུན་མི་མཐུན་ཡོད་ཆོག་གི་རེད་དེ། བོད་རྒྱལ་ཁབ་ལ་ཡང་སླར་གསོ་བྱེད་ཡག་གི་ལ་རྒྱ་དང་། དམ་བཅའ་དང་། ཆོད་སེམས་དང་སྙིང་སྟོབས་དེ་ང་ཚོ་སུ་གང་གིས་ནག་བསུབ་གཏོང་ཡོད་མ་རེད། དེའི་དམ་ཚིག་དེ་ང་ཚོ་ཐུན་མོང་ལ་མི་ཤི་མཁན་ཤི་བ་ཡིན་ན་ལས་གསོན་པོ་བསྡད་མཁན་གྱི་རྗེས་ལ་ངས་ཀརྨ་ཆོས་འཕེལ་ལགས་དགོངས་པ་རྫོགས་པའི་སྐབས་ལ་ཞུ་རྒྱུ་བྱུང་། ཤི་བ་ཡིན་ན་རོ་དེ་ལ་བདག་པོ་རྒྱག་མཁན་གྱི་ང་ཚོ་ཡོད་པ་གི་རྣམ་འགྱུར་ཅིག་གི་ཆེད་དུ་ང་ཚོ་སྐད་ཆ་དེ་བཤད་ཀྱི་ཡོད་ལབ་པ་ནང་བཞིན། དེ་རིང་ཡང་གྲུབ་ཐོབ་ལགས་དགོངས་པ་རྫོགས་པ་རེད་དེ། དགོངས་པ་རྫོགས་ཚར་བའི་རྗེས་ལ་ང་ཚོ་རྒྱལ་ཁབ་སླར་གསོ་གི་འདུན་པ་ཡོད་མཁན་གྱི་ཐག་རིང་ཐུང་མང་པོ་ཅིག་ནས་རྩོམ་འབྲི་གི་ཡོད་ན་འདྲ། སྨོན་ལམ་རྒྱག་གི་ཡོད་ན་འདྲ། སྐད་ཆ་བཤད་ཀྱི་ཡོད་ན་འདྲ། དེ་འདྲ་གི་ཕེབས་སྐྱེལ་བྱེད་ཡག་གི་གོ་སྐབས་ཅིག་རང་དབང་ཅིག་བྱུང་བ་རེད། ཨ་ནི་ང་འདྲ་བོ་ཆ་བཞག་པ་ཡིན་ན་ཁ་སང་སྐུ་ཕུང་འདི་ལ་ཕེབས་སྐྱེལ་ཞུ་ཡག་རག་སོང་། དེ་རིང་འདི་ལ་ད་མྱ་ངན་གྱི་ཕེབས་སྐྱེལ་གྱི་སྐད་ཆ་ཁ་ཤས་ཅིག་བཤད་ཡག་རག་པ་རེད། དེ་གཅིག་བྱས་ན། འཐབ་རྩོད་ཀྱི་དམ་ཚིག་དང་ལ་རྒྱ་མ་ནོར་བ་གི་འབྲས་བུ་བཟང་པོ་ཅིག་ཡིན་སྲིད་ཀྱི་རེད་བ། དེ་བྱེད་དུས་ཙམ་པ་ལ། ཤི་ཡ་ལ་དེ་ང་ཚོ་སུ་གང་ལ་ཡང་ག་དུས་འགྲོ་དང་མི་འགྲོ་ལ་དེ་གདམ་ག་བྱེད་ཡ་ཡོད་རྒྱུ་ཅིག་མ་རེད་དེ། ང་ཚོ་ལ་གདམ་ག་གཅིག་ཡོད་པ་དེ་ག་རེ་ལབ་ན། འགན་འཁྲི་གཅིག་དང་ལ་རྒྱ་གཅིག་ཡོད་རེད། ད་ང་ཚོ་དེ་གསུམ་པའི་སྐབས་ལ་མ་ནོར་བ་ཡིན་ན་ད་འགྲིག་གི་ཡོད་རེད། དེ་མ་ནོར་ལབ་དུས་ཙམ་པ་ལ་བརྒྱ་ཆ་100་ནས་100་སྲུང་ཐུབ་ཀྱི་མེད་པ་ཡིན་ན་ནི་དེ་བརྒྱ་ཆ་མང་ཤོས་ཀྱིས་སྲུང་ཐུབ་པ་ནི་འགྲིག་གི་ཡོད་རེད་ད། མི་གཅིག་གི་མི་ཚེ་ལ་དཀར་ཆ་ནག་ཆ་གི་ནང་ལོགས་ནས་མི་སུ་ལ་ཡང་དཀར་པོ་དཀར་རྐྱང་ཅིག་ཡོད་རྒྱུ་མ་རེད་དེ། དཀར་ཆ་ནག་ཆ་གི་ནང་ལོགས་ནས་དཀར་ཆ་མང་ཅིག་གི་ཐོག་ནས་མི་ཚེ་སྐྱེལ་ཐུབ་པ་ཡིན་ན་འགྱོད་པ་མེད་པའི་མི་ཚེ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། དེ་བྱེད་དུས་ཁོ་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ལས་དགེ་སྐྱོན་སྣ་ཚོགས་པ་ཡོད་ཆོག་གི་རེད་དེ། བོད་པ་ཅིག་ཡིན་པའི་ངོས་ནས་སྤོབས་པ་སྐྱེ་ཡག་གི་མི་ཅིག་རེད། དངོས་གནས་ཁོ་རང་སྤོབས་པ་སྐྱེ་ཡག་གི་རེད་ལབ་ཡ་དེ། ཁ་སྐམ་པོ་གི་དཔའ་བོ་བཟོ་མཁན་ཁ་ཤས་ཅིག་གིས་དཔའ་བོ་བཟོས་བཞག་རྒྱུ་མ་རེད། ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་མཁས་པ་དང་དཔའ་བོ་ལབ་ཡ་དེ་ཤོག་ཁག་དཔུང་སྒྲིག་བྱས་ནས་བཟོ་གི་ཡོད་རེད། མཁས་པ་གི་མིང་བཏགས། མཁས་པ་མིན་ན་མཁས་པའི་མིང་བཏགས། དཔའ་བོ་མིན་ན་དཔའ་བོ་གི་མིང་བཏགས་ནས་བཟོ་གི་ཡོད་རེད། གྲུབ་ཐོབ་ལ་དཔའ་བོ་མིང་ཡོད་པ་དེ་ཤོག་ཁག་དཔུང་སྒྲིག་བྱས་ནས་བཟོས་བཞག་རྒྱུ་མ་རེད། སྤྱི་ཚོགས་དཀྲུག་བྱས་ནས་དཔའ་བོ་བཟོས་བཞག་རྒྱུ་མ་རེད། དགྲ་བོ་རྒྱ་ནག་ལ་འཐབ་རྩོད་བྱེད་བྱས་ནས་ཕོ་ལོ་20་ཟིན་མ་ཟིན་གྱི་ན་གཞོན་ཅིག་གིས་དགྲ་བོ་རྒྱ་ནག་ལ་ངོ་རྒོལ་བྱེད་བྱས་ནས། སློབ་གྲྭ་འབྲིང་བ་འགྲིམ་པའི་སྐབས་ལ་སློབ་འབྲིང་གི་སློབ་མ་ཅིག་གིས་རེད་བ། འདིར་བསམ་བློ་གཏོང་ན་ཧའི་སི་ཀུལ་འགྲོ་བསྡད་མཁན་གྱི་སློབ་ཕྲུག་ཅིག་གིས་དགྲ་བོ་རྒྱ་ནག་གི་མདུན་ལ་མེ་མདའ་གི་མདུན་ལ་སློབ་གྲྭ་གི་ར་བ་ནང་ལོགས་ལ་ངོ་རྒོལ་བྱེད་བྱས་ནས་ཡིག་ཆ་རྒྱབ་བྱས་ནས། དེ་འདྲ་བྱས་ནས་ཡར་ལངས་བྱས་ནས་དགྲ་བོ་གི་མདུན་ལ་རྒྱལ་ཁབ་སླར་གསོ་གི་ཆེད་དུ། རིགས་ཞེན་གྱི་ཆེད་དུ། ལ་རྒྱ་གི་ཆེད་དུ། མི་རིགས་ཀྱི་ཆེད་དུ་ཡར་ལངས་བྱས་ནས་དཔའ་བོ་ཆགས་པ་རེད། ཚེ་སྲོག་བློས་གཏོང་ནས་དཔའ་བོ་ཆགས་རྒྱུ་ཆགས་བསྡད་ཡོད། གྲྭ་བཞི་བཙོན་ཁང་གི་ནང་ལོགས་ལ་དགྲ་བོ་རྒྱ་ནག་གི་བཙོན་ཁང་ནང་ལོགས་ལ་ཁྱོན་བསྡོམས་ནས་མི་ལོ་5་སྐྱེལ་བའི་བརྒྱུད་རིམ་ནང་ལོགས་ལ་ལ་རྒྱ་བློས་བཙོང་ཡོད་མ་རེད། རྒྱལ་ཁབ་བློས་གཏོང་ཡོད་མ་རེད། ད་ཁོ་རང་གི་རིན་ཐང་དེ་རེད། ལ་རྒྱ་དེ་རེད། གྲོངས་པའི་སྐབས་ལ་འགྱོད་པ་སྐྱེ་མ་དགོས་པ་ཅིག་སོ་སོས་སོ་སོ་ལ་ལ་དྭགས་པ། རྒྱལ་ཁབ་ལ་ལ་དྭགས་པ། ཕ་མ་སྤུན་མཆེད་ལ་ལ་དྭགས་པ་བྱས་ནས་འགྲོ་ཡོད་རེད། ད་འགྲིག་གི་རེད། ལོ་50་ཞབས་འདྲེན་ཞུས་ནས་ལོ་100་བསྡད་པ་ལས་རེད་བ། མི་ཚེ་ཡག་པོ་ཅིག་སྐྱེལ། བོད་པ་གཙང་མ་ཅིག་བྱེད་ཀྱི་ནས་ལོ་50་ལ་ཤི་བ་ཡིན་ན་ལོ་50་ལ་ཤི་བ་དེ་རིན་ཐང་ཆེ་རེད་དྲན་གི་ཡོད་རེད་ངས། དངོས་གནས། ད་ལྟའི་དུས་ཚོད་ལ་ང་ཚོས་ལྟ་བསྡད་དུས་རེད་བ། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ག་འདྲའི་ཆགས་ཀྱི་འདུག་རྒྱལ་ཁབ་སླར་གསོ་གི་ཆེད་དུ་ཡོང་བ་ཡིན་ལབ་བྱས་ནས་ད་ད་ལྟ་རྒྱལ་ཁབ་དེ་རྩིས་སྤྲད་མཁན་གྱི་ལམ་ཁ་ཅིག་ལ་འགྲོ་བསྡད་ཀྱི་ཡོད་རེད་ད་ང་ཚོ། རེད་བ། ཆབ་སྲིད་བཙོན་པ་ཟུར་པ་གི་ཚོགས་པ་དགུ་13་ལབ་ཡ་དེ། རྒྱལ་གཅེས་དཔའ་བོ་དཔའ་མོ་མདོ་དབུས་ཁམས་གསུམ་ཀ་གི་དཔའ་བོ་དཔའ་མོ་བརྒྱ་ཕྲག་མང་པོ་གིས་རྒྱལ་ཁབ་སླར་གསོ་གི་དམ་བཅའ་བཞག་བྱས་ནས་སྲོག་བློས་གཏོང་བྱས་ནས་བཙོན་ཁང་ཕྱི་ནང་གི་ནང་ལོགས་ལ་མི་བརྒྱ་ཕྲག་དང་བཅུ་ཕྲག་མང་པོ་སྲོག་བློས་གཏོང་བཞག་རྒྱུ་གི་ཆབ་སྲིད་ཀྱི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། དེའི་ཆབ་སྲིད་ཚོགས་པ་གི་མིང་ཐོག་ནས་ད་དགྲ་བོ་རྒྱ་ནག་གི་སྲིད་འཛིན་ལག་དམར་བ་དེ་ལ་ཞུ་འབོད་བྱེད་ཀྱིན་ལ་རྒྱ་བཙོང་དགོས་རེད། རྒྱལ་ཁབ་བཙོང་དགོས་རེད། ཚིག་དེ་བར་དུ་སླེབས་ཡོད་ད། དེ་འདྲས་ཀྱི་གྱེན་བྱས་ནས་དུག་ལོག་རྫིག་པོ་ཅིག་གོན་བྱས་ནས་རོ། ག་སེ་མི་དགོས་ག་སེ་ཆགས་ཀྱི་ཡོད་ཡིན་ན་དེ་ངོ་ཚ་རེད་མ་གཏོགས་ལ་རྒྱ་གི་མ་རེད། སྤོབས་པ་སྐྱེ་གི་མ་རེད། དེ་རིང་གྲུབ་ཐོབ་ལ། ཕོ་ལོ་50་མ་གཏོགས་མ་བསྡད་པ་ཡིན་ན་རེད། 51་མ་གཏོགས་མ་བསྡད་པ་ཡིན་ན་རེད། ཁོ་རང་གི་གཟི་བརྗིད་བཙོང་ཡོད་མ་རེད། བླ་བཙོང་ཡོད་མ་རེད། རྒྱལ་ཁབ་བཙོང་ཡོད་མ་རེད། ཁོ་རང་གསོན་པའི་སྐབས་ལ་རྒྱལ་གཅེས་པ་ཅིག་བྱས་ནས་སོང་རེད། གྲོངས་འགྲོ་བའི་སྐབས་ལ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དེ་ཕུང་པོ་སྒང་ལ་གཟི་བརྗིད་ལྡན་པའི་སྐབས་བྱས་ནས་གྲོངས་རེད། དེ་འགྲིག་གི་རེད་ད། དེ་རེད་ད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། དངོས་གནས་ཁོ་རང་ད་ང་ཚོ་གི། ངས་དེ་རིང་འདི་ཚོར་བ་རྣོན་པོ་འདྲ་བོ་ཅིག་བྱས་ན་ཆགས་ཡོད་ཀྱི་རེད། ཡིན་ན་ཚོར་བ་རྣོན་པོ་དེ་གང་ཟག་སྒེར་སུ་གང་ལ་ཡང་དགའ་མི་དགའ་དགོས་ཡ་གི་གནས་སྟངས་མེད། ང་ཚོ་ཚང་མ་ལ་རྒྱལ་ཁབ་སླར་གསོ་ལབ་ཡ་ཅིག་གི་ཐ་སྙད་རིན་ཐང་ཆེན་པོ་དེ་སྲུང་སྐྱོབ་བྱེད་ཡ་ཆེད་དུ། དེ་རིང་གྲོངས་འགྲོ་མཁན་དེ་རྒྱལ་ཁབ་སླར་གསོ་ལབ་ཡ་གི་རེ་བ་དེ། མ་ལབ་བྱས་ནས་གྲོངས་ཡོད་རེད་ད། དེ་རྣམ་པ་ཚོ་གིས་ངས་ག་རེ་བྱས་ནས་ཞུ་གི་ཡོད་རེད་ལབ་ན། ཁོ་རང་མ་གྲོངས་བའི་ཉི་མ་ཁ་ཤས་ཅིག་གི་སྔོན་ལ་ཁོ་རང་གི་ངོ་དེབ་སྒང་ལ་རྩོམ་ཅིག་བཞག་ཡོད་རེད་ད། ཧ་ལམ་དེ་རྩོམ་མཐའ་མ་རེད་ཤག་སྤྱི་ཚོགས་དྲ་ལམ་སྒང་ལ་ཁོ་རང་གི་རྩོམ་བཞག་ཚིག་ཁ་ཤས་ཅིག་མ་གཏོགས་ཡོད་མ་རེད་དེ། རྩོམ་དེའི་ནང་ལོགས་ཀྱི་ཁོ་རང་གི་རེ་བ་ཅིག་ཡོད་རེད་བ། དེ་མཚོན་གི་ཡོད་རེད། རེ་བ་མཚོན་པ་མ་ཟད་དེའི་ནང་ལོགས་ལ་ཁོ་རང་མགྱོགས་པོ་ཤི་ཡ་ཡིན་པ་གི་རྣམ་འགྱུར་དེ་གསལ་པོ་ཞེ་པོ་ཡོད་རེད། དེའི་ནང་ལོགས་ལ། ག་རེ་རེད་ལབ་ན། རྩོམ་དེ་ཧྥ་རན་སི་ལ་དགྲ་བོ་རྒྱ་ནག་གི་སྲིད་འཛིན་སླེབས་བྱས་ནས་ཧྥ་རན་སི་ལ་ད་དངོས་གནས་བོད་པའི་གཞོན་སྐྱེས་གཙོ་བོ་བྱས་པའི་གི་ངོ་རྒོལ་ཡར་ལངས་རླབས་ཆེན་པོ་དེ་བྱས་པའི་གི་གནས་ཚུལ་དང་འབྲེལ་བྱས་ནས་ཁོ་རང་གིས་རྩོམ་ཐུང་ཐུང་ཅིག་བྲིས་ཡོད་རེད། རྩོམ་དེའི་ནང་ལོགས་ལ་ག་རེ་བྲིས་འདུག་ལབ་ན། ད་ངས་ཚིག་ཇི་མ་ཇི་བཞིན་དྲན་གི་མི་འདུག་དོན་དག་དེ་ག་རེ་བྲིས་འདུག་ལབ་ན། ངས་ད་ལྟ་གི་འབྲུག་སྒྲ་དེ་གོ་ཡ་ལ་དབྱར་ཁ་མང་པོ་ལ་རེ་སྒུག་བྱས་པ་ཡིན། དེ་ག་རེ་བྱས་ལབ་དགོས་རེད་ཟེར་ན། བོད་པ་གི་སྙན་ངག་འབྲི་སྟངས་གཅིག་ལ། གཅིག་མི་དེ་སྐྱིད་པོ་བྱུང་དུས་ཙམ་པ་ལ་རྨ་བྱ་གི་དབྱར་ཁ་གི་འབྲུག་གྲགས་པ་གི་སྐད་གོ་བ་ནང་བཞིན་སྐྱིད་པོ་བྱུང་རེད་ལབ་ཡ་ཡོད་རེད་བ། ད་དེ་འབྲུག་གི་སྐད་དེ་གོ་དུས་ཙམ་པ་སྐྱིད་པོ་གི་རྣམ་པ་ཅིག་དང་ཚོར་བ་ཅིག་བསྟན་གི་ཡོད་རེད་བ། དེ་བྱེད་དུས་ཁོ་རང་གི་རྡོག་རྡོག་ག་རེ་ལབ་དགོས་རེད་ཟེར་ན། ད་དེ་རིང་ངས་གོ་རྒྱུ་གི་འབྲུག་གི་སྐད་དེ། ངས་དབྱར་ཁ་མང་པོ་ཅིག་ལ་དེ་འདྲ་གི་འབྲུག་གི་སྐད་ཅིག་གོ་བ་རེ་སྒུག་བརྒྱབ་ནས་བསྡད་པ་ཡིན། ད་དེ་རིང་གཞི་ནས་གོ་སོང་ཟེར་ལབ་ཡོད། ཡིན་ན་ལས་ལས་འགུལ་དེ་ལ་ཞན་ཆ་མང་པོ་འདུག་མ་འདང་བ་མང་པོ་འདུག་ཡར་རྒྱས་གཏོང་དགོས་ཡ་མང་པོ་འདུག་གཅིག་བྱས་ན། ངའི་རེ་བ་རྒྱབ་སྐྱོར་གྱི་བོད་པའི་འཐབ་རྩོད་ཀྱི་གནས་ཚད་དེ་ངའི་རེ་བ་གི་ཚད་གཞི་བར་དུ་སླེབས་ཡ་ལ་གཅིག་བྱས་ན་ངས་སྒུག་ཐུབ་ཀྱི་ཡོད་ཀྱི་མ་རེད། གཅིག་བྱས་ན་དེའི་ཚད་གཞི་དེ་ངས་མཐོང་གི་ཡོད་ཀྱི་མ་རེད་ཟེར་ལབ་ཡོད་ཁོ་རང་གིས། ད་དེ་ནས་བསམ་བློ་གཅིག་གཏོང་བ་ཡིན་ན། གནས་ཚུལ་གཉིས་རེད། གཅིག་དེ། མི་གཅིག་གིས་སོ་སོ་ལ་དུས་ཚོད་རིང་པོ་མེད་པ་གི་ཚོར་སྣང་ཅིག་ཡོད་རེད། དེ་བྲིས་པའི་སྐབས། སོ་སོ་འཇིག་རྟེན་འདི་ནས་མགྱོགས་པོ་འགྲོ་ཡ་ཡིན་པའི་གི་ཚོར་སྣང་ཅིག་བྱུང་ཡོད་རེད་ཁོ་རང་ལ། ཚོར་སྣང་དེ་འདྲ་ཅིག་བྱུང་བ་ཡིན་ན་ལས་ཁོ་རང་བོད་པའི་དཔའ་བོ་ཅིག་གིས་མཐའ་མ་བཞག་དགོས་ཡ་དེ་ག་རེ་བཞག་ཡོད་ཟེར་ན། རེ་བ་ཅིག་བཞག་ཡོད་རེད། ཁོ་གྲོངས་པའི་སྐབས་རྩོམ་དེའི་ནང་ལ་རེ་བ་ག་རེ་བཞག་ཡོད་ཟེར་ན། འཐབ་རྩོད་ཀྱི་ཚད་གཞི་དང་གནས་ཚད་དེ། མཐའ་མའི་རྒྱལ་ཁ་གི་ཚད་གཞི་བར་དུ་སླེབས་ཡག་གི་རེ་བ་ཅིག་བཞག་ཡོད་རེད། ཡིན་ན་རྒྱལ་ཁའི་ཚད་གཞི་དེ་ངས་མཐོང་གི་མ་རེད་དེ། རྒྱལ་ཁ་དེ་ཡོང་གི་རེད་ཟེར་གསལ་པོ་ལབ་ཡོད་རེད་ད། དེ་རེད་ད། དེ་བྱེད་དུས་ཙམ་པ་ལ་ཁོ་རང་། ད་ངས་དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ང་ཚོ་བོད་པ་མི་སྒེར་ཡིན་ན་འདྲ། ད་ལྟའི་ང་ཚོ་གི་བོད་ཀྱི་སྤྱི་ཚོགས་དང་མི་རིགས་ཀྱི་རེ་བ་དེ་ཚེ་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། མི་མང་པོ་ཅིག་ལ། སོ་སོ་མ་ཤི་གོང་ལ་རེ་བ་ཤི་འགྲོ་གི་ཡོད་རེད། གྲུབ་ཐོབ་གྲོངས་པའི་སྐབས་ལ་རེ་བ་ཤི་ཡོད་མ་རེད། དེ་གཟིགས་ཀྱི་རེད། གྲུབ་ཐོབ་གྲོངས་པའི་སྐབས་ལ་རེ་བ་བཙོང་ནས་བསྡད་ཡོད་རེད། དེ་ག་རེ་རེད། ང་ཚོ་མི་མང་པོ་ཅིག་བཙན་བྱོལ་རང་དབང་ལུང་པ་ལ་དང་པོ་ཡོང་བའི་སྐབས་ལ་རྒྱལ་ཁབ་སླར་གསོ་གི་རེ་བ་ཅིག་ཡོད་རེད། རེད་བ། ལོ་བཅུ་གྲངས་མང་པོ་ལ་དེའི་རེ་བ་ཉར་ནས་བསྡད་པ་རེད། ད་རེ་བ་དེ་ཤི་འགྲོ་དགོས་རེད། མི་མང་པོ་ཅིག་གིས་རེ་བ་དེ་བརླག་བྱས་ནས་རྒྱ་མིའི་འོག་ལ་འཛུལ་ཡག་གི་འབད་བརྩོན་བྱེད་ཀྱི་འདུག་བ། དེ་སོ་སོ་མ་ཤི་དུས་སོ་སོའི་རེ་བ་དེ་ཤི་འགྲོ་དགོས་ཡོད་རེད། ད་དེ་ཧ་གོ་དགོས་རེད། གྲུབ་ཐོབ་གྲོངས་པའི་སྐབས་ལ་རེ་བ་དེ་གསོན་པོ་སྙིང་ཁོང་ལ་བརྟན་པོ་ཅིག་ཉར་བྱས་ནས་གྲོངས་ཡོད་རེད་ད། དེ་ང་ཚོས་ཧ་གོ་དགོས་རེད། དེའི་རེ་བ་དེ་ངས་དེ་རིང་འདི་ནས་འདི་ལ་སྨོན་ལམ་ལ་མི་ཁ་ཤས་ཀྱིས་མ་གཏོགས་སླེབས་མེད་པ་ཡིན། སྤྱི་ཚོགས་དྲ་ལམ་ནས་གཟིགས་མཁན་ཅན་གཞོན་སྐྱེས་མང་པོ་ཅིག་མཐོང་གི་རེད་དྲན་གི་ཡོད། དེའི་རེ་བ་དེ་བོད་པའི་གཞོན་སྐྱེས་ཚོ་ལ་གྱུར་པའི་གི་རེ་བ་ཅིག་རེད། བོད་པའི་གི་རྒྱལ་གཅེས་དཔའ་བོ་དཔའ་མོ་རེ་རེ་བཞིན་དུ་གྲོངས་འགྲོ་བའི་སྐབས་ལ་དེའི་རེ་བ་དེ། རྗེས་ཀྱི་གཞོན་སྐྱེས་དེ་ཚོ། རྗེས་ཀྱི་མི་རབས་དེ་ཚོ། རྗེས་ཀྱི་བོད་པ་གསོན་པོ་དེ་ཚོ་ལ་བཞག་ནས་གྲོངས་འགྲོ་གི་ཡོད་རེད། དེ་ཧ་གོ་དགོས་རེད་ང་ཚོ་གི། ལས་རྒྱུ་འབྲས་དངོས་གནས་ཀྱི་གསུང་གི་ཡོད་ན་དེའི་རེ་བ་དེ་སྒྲུབ་དགོས་པར་ད། དེ་ལྟ་ཡ་རེད་ད་ང་ཚོ་གི། ལས་རྒྱུ་འབྲས། མི་སྒེར་གྱི་ལས་རྒྱུ་འབྲས་དེ་སྒེར་གྱི་དམྱལ་བ་འགྲོ་དགོས་ན་སྒེར་དམྱལ་བ་འགྲོ་ཡ་རེད། ཡར་ལྷ་ཡུལ་ལ་འགྲོ་དགོས་ན་སྒེར་འགྲོ་ཡ་རེད་མ་གཏོགས་སྤྱི་ཚོགས་ལ་ཡུལ་བཤད་ཡ་གང་ཡོད་མ་རེད། སོ་སོ་མི་སྒེར་གྱིས་འགྲོ་གི་ཡོད་རེད། རྒྱལ་ཁབ་དེ་བཙོང་བྱས་ནས་འགྲོ་བཞག་གི་ཡོད་ན་དེའི་ཐོབ་ཐང་སུ་ལ་ཡང་ཡོད་མ་རེད། རེད་བ། རྒྱལ་ཁབ་ཀྱི་ལ་རྒྱ་དང་དམ་ཚིག་གནོད་ན་བོད་སྤྱིའི་དམ་ཚིག་དང་ལ་རྒྱ་གནོད་གི་ཡོད་རེད། མི་སྒེར་གྱི་ལས་རྒྱུ་འབྲས་དང་དམ་ཚིག་གནོད་གི་ཡོད་ན་དེ་སྒེར་གྱི་ཡར་དམྱལ་བ་ཡར་ལྷ་ཡུལ་དང་མར་དམྱལ་བ་ག་བ་འགྲོ་གི་ཡོད་ན་དེ་སོ་སོའི་དགེ་བ་སྡིག་པ་རེད་མ་གཏོགས་དེ་སྤྱི་ལ་འབྲེལ་བ་གང་ཡོད་མ་རེད། དེ་ནས་མི་ཆ་ནས་ངས་དེ་རིང་ག་རེ་ཞུ་དགོས་རེད་ཟེར་ན། གྲུབ་ཐོབ་ལགས་ཀྱི་དཔའ་བོ་དེ་གྲོངས་པའི་སྐབས་ལ་བོད་སྤྱི་གི་དམ་ཚིག་དང་ལས་རྒྱུ་འབྲས་གནོད་ཡོད་མ་རེད། དེ་ང་ཚོས་ཧ་གོ་དགོས་གལ་ཆེན་པོ་ཞིག་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་བར་སྐབས་ཅིག་ལ་རྒྱལ་བ་ཡིད་བཞིན་ནོར་བུ་ལབ་དུས་དངོས་གནས་བྱས་ན་བོད་གཞིས་བྱེས་གཉིས་བོད་མི་ས་ཡ་དྲུག་གི་ཚེ་འདི་ཚེ་གཉིས་ཀྱི་སྐྱབས་གནས་ཡིན་པ་དེ། བོད་མི་རེ་རེ་གི་སེམས་ཁམས་ནང་ལོགས་ལ་འགྲེལ་བཤད་རྒྱག་དགོས་ཡ་ཡོད་མ་རེད། མི་རེ་རེའི་སེམས་ཀྱི་ནང་ལོགས་ལ་ངོས་འཛིན་གྱི་ཡོད་རེད། ཡིན་ན་ལས་བར་སྐབས་ཀྱི་ལོ་བཅུ་ཕྲག་ཁ་ཤས་ཅིག་གི་ནང་ལོགས་ལ་དེ་འགྲེལ་བཤད་ལོག་པ་བརྒྱབ་བྱས་ནས། རྒྱལ་བ་བསྟན་འཛིན་རྒྱ་མཚོ་ལགས་ཀྱི་མཚན་དེ་མི་དཀར་པོ་ནག་པོ་བཟོ་ཡག་གི་ཆེད་དུ། དར་ཆེན་ནང་བཞིན་བེད་སྤྱོད་གཏོང་། ནག་པོ་དཀར་པོ་བཟོ་ཡག་གི་ཆེད་དུ་ཞྭ་མོ་ནང་བཞིན་བེད་སྤྱོད་གཏོང་ཡོད་རེད་བ། དེའི་ནང་ལོགས་ལ་ཁོ་རང་གཅིག་རེད། སྤྱི་ཚོགས་ནང་ལ་ག་རེ་ལབ་དགོས་རེད། འོ་གྲུབ་ཐོབ་ཀྱིས་རྒྱལ་བ་རིན་པོ་ཆེ་ཅིག་མཇལ་ཡོད་མ་རེད། ཁོ་ཞེ་པོ་རྫབ་ཅན་རེད་ལབ་དགོས་རེད་ཁ་ཤས་ཀྱིས། ཁ་ཤས་ཀྱིས་ག་རེ་ལབ་དགོས་ཟེར་ན་གྲུབ་ཐོབ་ཀྱིས་རྒྱལ་བ་རིན་པོ་ཆེ་མཇལ་དུས་པུས་མོ་ཕྱག་ཡིན་ན་ཅིག་འཚལ་ཡོད་མ་རེད་ལབ་བྱས་ནས་ནག་པོ་བཟོ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་རེད། གྲུབ་ཐོབ་ཀྱིས་རྒྱལ་བ་རིན་པོ་ཆེ་མཇལ་ཡོད་ན་འདྲ་མཇལ་མེད་ན་འདྲ། གྲུབ་ཐོབ་རྒྱལ་བ་རིན་པོ་ཆེ་ལ་གཅེས་སེམས་ཡོད་མཁན་གྱི་མི་ཅིག་རེད། རྒྱལ་བ་རིན་པོ་ཆེ་ལ་གུས་བཀུར་ཡོད་མཁན་གྱི་མི་ཅིག་རེད། དེ་གསལ་པོ་རེད། རེད་བ། གྲུབ་ཐོབ་རྒྱལ་བ་རིན་པོ་ཆེ་མཇལ་བའི་སྐབས་ལ་ཕྱག་འབུལ་ཐུབ་མེད་ན་དེ་ཁོ་རང་གི་གཟུགས་པོ་གི་གནས་སྟངས་དེ་ཕྱག་འབུལ་མ་ཐུབ་པའི་ཚེ་བར་དུ་ག་རེ་བྱས་ནས་ཆགས་པ་ལ་རྒྱལ་ཁབ་ཀྱི་ཆེད་དུ་ཆགས་པ་རེད། གྲུབ་ཐོབ་བཙོན་ཁང་ནང་ལོགས་ལ་བསྡད་པའི་སྐབས་ལ་རྐང་པ་གི་མཐིལ་ལ་རྒྱ་མིས་ལྕགས་རྒྱུག་གཞུས་བྱས་ནས་ལྕགས་རང་གཞུས་བྱས་ནས། བཙན་བྱོལ་ནང་ཚུར་སླེབས་པའི་སྐབས་ལ་རྐང་པ་ནད་གཅོང་ཅིག་སླེབས་ཡོད་རེད། གྲུབ་ཐོབ་ཕྱག་འཚལ་མ་ཐུབ་ནས། པའི་གནས་སྟངས་དེ་ང་ཚོའི་རྒྱལ་ཁབ་ཀྱི་ཆེད་དུ་ཆགས་ཡོད་རེད། དེ་ཧ་གོ་དགོས་རེད་ང་ཚོ་གི། རྒྱལ་བ་རིན་པོ་ཆེའི་མདུན་ལ་ཚ་སྟོང་ཕྲག་མང་པོའི་ས་ཡ་ཚེ་རྒྱབ་ལོགས་བོད་སྤྱི་ཡི་ལས་རྒྱུ་འབྲས་དང་ལ་རྒྱ་གནོད་བསྡད་པ་ཡིན་ན་ག་བ་སླེབས་སྟེ། གྲུབ་ཐོབ་ལབ་ཡག་གི་མི་དེ་གི་བོད་སྤྱི་ཡི་ལ་རྒྱ་དང་ལས་རྒྱུ་འབྲས་གནོད་ཡོད་མ་རེད། དེ་ཁོ་རང་གི་ཡུལ་ཡར་ཀླུང་དང་ལྷོ་ཁ་འཕྱོངས་རྒྱས་ཀྱི་གཟི་བརྗིད་སྤོབས་པ་རེད། ཆོལ་ཁ་ངོས་ནས་དབུས་གཙང་གི་གཟི་བརྗིད་སྤོབས་པ་རེད། རྒྱ་ཆེ་ས་ནས་ང་ཚོ་བོད་རྒྱལ་ཁབ་བོད་མི་རིགས་ལྷག་པར་དུ་ཁོ་རང་ཚོ་གི་ཁོ་རང་གི་དུས་ཚོད་ཀྱི་ང་ཚོའི་མི་རབས་ཀྱི་སྤོབས་པ་རེད། དངོས་གནས། ང་ཁོ་རང་གི་མི་རབས་གཅིག་པ་ཅིག་ཡིན་པའི་ཆ་ནས་ངའི་སྤོབས་པ་ཡིན་ལབ་ན་འགྲིག་གི་ཡོད་རེད། ང་ཚོའི་མི་ཐོག་དེར་མི་འདི་འདྲ་འདྲ་བོ་བྱུང་ཡོད་རེད། དངོས་གནས་ཀྱི་ལྕགས་ཀྱི་མི་ནང་བཞིན། དགྲ་བོ་རྒྱ་ནག་གིས་ལོ་5་ལ་བཙོན་འོག་ནང་ལོགས་ཚད་ལས་བརྒལ་བའི་སྡུག་སྦྱོང་མནར་གཅོད་གཏོང་བ་ཡིན་ན་ལས། ལ་རྒྱ། རྒྱལ་ཞེན། རྒྱལ་ཁབ་སླར་གསོའི་རེ་བ་དེ་གསོན་པོ་ཅིག་ཉར་བྱས་ནས་གྲོངས་ཡོད་རེད་བ། དེ་ང་ཚོ་གིས་ཧ་གོ་དགོས་དེ་དཔེ་གལ་ཆེན་པོ་རེད། དེ་བྱེད་དུས་ཙམ་པ་ལ་ད་ངས་སྐད་ཆ་མང་པོ་ཅིག་ཆགས་ཡོད་ཀྱི་རེད་ཅེས་བྱས་ནས་རེད་བ། ཨ་ནི་སྐད་ཆ་དེའི་ནང་ལ་ཚོར་བ་རྣོན་པོ་གི་སྐད་ཆ་དེ་འདྲ་བྱུང་ཡོད་ཀྱི་རེད། ག་རེ་བྱུང་བ་དེ། ང་ཚོའི་རྒྱལ་ཁབ་སླར་གསོ་ལབ་ཡག་གི་རིན་ཐང་དེ། ཁོ་རང་གི་བློས་གཏོང་དེ་ལ་ད་སོ་སོའི་ཆེ་མཐོང་ལབ་ན་འདྲ་སོ་སོའི་སེམས་ཀྱི་ཚོར་བ་གི་ཟིན་པའི་ཐོག་ནས་ངས་ཞུ་བ་ཡིན། དེ་བྱེད་དུས་ཙམ་པ་མཐའ་མ་གི་འབོད་སྐུལ་དེ་ག་རེ་ཡིན་ལབ་ན། ད་གྲུབ་ཐོབ་ལགས་ལ་ཁོ་རང་གི་བཙོན་པ་རོགས་པ་མང་པོ་ཡོད་རེད་རོ། ཆབ་སྲིད་བཙོན་པ་ལས་རོགས། ད་དངོས་གནས་བྱས་ན་ད་དེ་ཚོ་གི་གྲུབ་ཐོབ་ལགས་ཀྱི་དངོས་གནས་ཀྱི་སྐུ་ཚེ་གི་ལོ་རྒྱུས། ལྷག་པར་དུ་གྲྭ་བཞི་བཙོན་འོག་ནང་ལོགས་ལ་བློས་གཏོང་བྱས་པའི་གི་གནས་ཚུལ་དེ་ཚོ་སྤྱི་ཚོགས་དྲ་ལམ་ཁག་ལ་རྩོམ་འབྲི་གི་ཡོད་ན་འདྲ། སྐད་ཆ་བཤད་ཀྱི་ཡོད་ན་འདྲ། ག་འདྲ་བྱེད་ཀྱི་ཡོད་ན་ལོ་རྒྱུས་ནང་ལོགས་ལ་དངོས་གནས་ཀྱི་ཁྱབ་བསྒྲགས་བྱེད་ཐུབ་པ་ཡིན་ན། དེ་གི་ད་ཁོ་རང་གྲོངས་ཉེན་ལ་ཆེ་མཐོང་ཙམ་མ་ཡིན་པར། ཁོ་རང་གི་ལོ་རྒྱུས་དེ་གི་མི་མང་པོ་ཅིག་ལ་སེམས་ཤུགས་སྤར་ཐུབ་ཡ། རེད་བ། ད་ལྟ་ང་ཚོ་རྒྱལ་སྲུང་པ་མང་རུ་འགྲོ་བའི་དུས་ཚོད་ལ་རྒྱལ་སྲུང་པ་དེ་ཅིག་ཉུང་འཕྲི་བྱེད་ཐུབ་ཡག་གི་རྒྱུ་ལ་ཆགས་སྲིད་ཀྱི་རེད་བ། དེ་ཆགས་ཐུབ་ཀྱི་རེད་བ། དེ་འདྲ་ཡིན་པའི་ཆ་ནས་དེ་འདྲ་གི་དངོས་གནས་ཀྱི་འབད་བརྩོན་གནང་རོགས་གྱིས། ངས་དེ་ཞུ་གི་ཡོད། ཐུགས་རྗེ་ཆེ།